རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་ནས་བོད་མིའི་སྤྱི་མཐུན་ཚོགས་པ་ཁག་ངོ་སྤྲོད་ཞུ་བའི་ཐེངས་འདིའི་ལས་རིམ་ཐོག་ལ་འཇར་མ་ནིའི་བོད་རིགས་ཚོགས་པ་ངོ་སྤྲོད་ཞུ་ཡ་ཡིན། འཇར་མ་ནི་བོད་རིགས་ཚོགས་པའི་ངོ་སྤྲོད་ཀྱི་ལས་རིམ་འདིའི་ཆེད་དུ་ཚོགས་པའི་ཚོགས་གཙོ་བློ་བཟང་ཕུན་ཚོགས་ལགས་གདན་འདྲེན་ཞུས་ཡོད། བློ་བཟང་ཕུན་ཚོགས་ལགས། ཐོག་མ་དེ་ལ་ང་ཚོའི་ལས་རིམ་འདིའི་ཐོག་ལ་ཕེབས་པར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ང་ཚོ་ལ་དང་ཐོག་ཨ་ནི་ཚོགས་པའི་རྒྱབ་ལྗོངས་ཀྱི་ལོ་རྒྱུས་མདོར་བསྡུས་ཤིག་ངོ་སྤྲོད་གནང་རོགས་གནང་། ཚོགས་པ་འདི་ཐོག་མ་གསར་འཛུགས་ག་དུས་གནང་པ་དང་། དགོས་པ་དང་དམིགས་ཡུལ་ག་འདྲ་ཅིག་གི་འོག་ལ་གསར་འཛུགས་གནང་པ། སྐབས་དེ་དུས་གནས་སྟངས་ག་འདྲ་ཅིག་ཡོད་རེད། བོད་མི་ག་ཚོད་ཡོད་རེད་པས། ལགས་ལགས་སོ། ཐོག་མ་འདི་ལ་ང་ཚོ་བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཚང་མ་ལ། ལྗང་ཁུ་བོད་རིགས་ཚོགས་པའི་ངོས་ནས་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ཨ་ནི་ད་ང་ཚོ་ལྗང་ཁུ་བོད་རིགས་ཚོགས་པ་ཞུ་གི་རེད། ད་འཇར་མན་བོད་རིགས་ཚོགས་པ་དེ་སྤྱི་ལོ་1979ལོ་ལ། འཇར་མན་གྱི་གཞུང་ལ་ཁྲིམས་མཐུན་གྱི་ཐོག་ནས་དེབ་སྐྱེལ་ཞུས་བཞག་མཁན་གྱི་ཚོགས་པ། ད་ཚོགས་པ་རྙིང་པ་ཅིག་ཆགས་བསྡད་ཡོད་རེད། ཨ་ནི་འདི་ད་ཐོག་མ་བཙུགས་ཡ་དེ་བཙུགས་མཁན་གྱི་ནང་ལོགས་ལ་སྐབས་དེ་དུས། 60 རེ་གྲངས་དུ་བ་ནས་ད་ལྟ་ཕ་གི་མ་སུ་རི་བོད་ཁྱིམ་སློབ་གྲྭ་ནས་གཙོས་ཏེ་འཇར་མན་གྱི་ནང་ལོགས་ལ་སློབ་སྦྱོང་བྱེད་ག་ཕེབས་བསྡད་མཁན་གྱི་བུ་དྲུག་དང་བུ་མོ་དྲུག་ཡོད་རེད། ཨ་ནི་ཁོ་རང་ཚོ་གི་ཐུགས་འགན་གཙོ་བཞེས་གནང་བྱས་ནས། ཨ་ནི་དེ་དང་མཉམ་དུ་ང་ཚོ་དེ་འཇར་མན་གྱི་མཐོ་རིམ་སློབ་གྲྭ་ཁག་གི་ནང་ལོགས་ལ་དགེ་རྒན་གྱི་ཆེད་དུ་ཕེབས་བསྡད་མཁན་གྱི་སྤྲུལ་པའི་སྐུ་བླ་མ་དེ་འདྲའི་ཁ་ཤས་ཅིག་འདུག་ཨ་ནི་ཁོ་རང་ཚོ་མཉམ་རུབ་ཀྱི་ཐོག་ནས་ད་ལྟ་ང་ཚོ་ལྗང་ཁུ་བོད་རིགས་ཚོགས་པ་དེ་འདུག་སེ་བཙུགས་བཞག་རྒྱུ་ཅིག་ཆགས་བསྡད་ཀྱི་འདུག་ཨ་ནི་ད་དེ་སྐབས་དེ་དུས་བོད་པ་ཉུང་ཉུང་ཞེ་པོ་རེད་ཤག་དེ་འཇར་མན་ཁྱོན་ཡོངས་ལ་ཕལ་ཆེར་བོད་པ་བཅུ་གྲངས་ཅིག་མ་གཏོགས་མི་འདུག་དེ་ཡིན་དུས་ཨ་ནི་ད་ཁོ་རང་ཚོ་གི་དམིགས་ཡུལ། ལྗང་ཁུ་བོད་རིགས་ཚོགས་པ་བཙུགས་དགོས་ཡ་གི་དམིགས་ཡུལ་གཙོ་བོ་དེ་དམིགས་ཡུལ་དོན་ཚན་བདུན་ཡོད་རེད། ད་དོན་ཚན་བདུན་དེ་ཚང་མ་ཞུ་མི་དགོས་བྱས། ཁོ་དོན་དག་སྙིང་བསྡུས་དེ། འཇར་མན་གྱི་ནང་ལོགས་ལ་ཡོད་མཁན་གྱི་བོད་པ་དེ་གས་དེ་ཚོ་མཉམ་རུབ་བྱས་བྱས་ནས། ཨ་ནི་གཅིག་ཕན་གཅིག་གྲོགས་ཞུ་ཡ་རེད། ཨ་ནི་ད་ག་ནང་བཞིན་གྱི་ད་ང་ཚོའི་བོད་ཀྱི་ཆོས་དང་རིག་གཞུང་། ཨ་ནི་སྐད་ཡིག་ལ་སོགས་པ། ཡུལ་སྲོལ་གོམས་གཤིས་ལ་སོགས་པ་དེ་མི་ཉམས་རྒྱུན་འཛིན་ཞུ་ཡ་རེད། ཨ་ནི་དེ་ཁོ་མཉམ་རུབ་ཐོག་ནས་འཇར་མན་མི་མང་ལ་ཡིན་ན་ཡང་ཕར་ང་ཚོ་བོད་ཀྱི་རྩ་ཆེ་བའི་ཆོས་དང་རིག་གཞུང་དེ་གས་དེ་ངོ་སྤྲོད་ཞུ་ཡ་རེད། དེ་དང་མཉམ་དུ་གལ་ཆེ་ཤོས་གཅིག་དེ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་། ཨ་ནི་སྐབས་དེ་དུས་བཙན་བྱོལ་བོད་གཞུང་གི་ལམ་སྟོན་གྱི་འོག་ལ་ད་ང་ཚོ་གཅིག་བོད་དོན་བདེན་མཐའ་གསལ་ཐབས་ཀྱི་ཆེད་དུ་ཨ་ནི་གཅིག་ལས་འགུལ་སྤེལ་ཡ་ལ་སོགས་པ། དེ་ལ་ཕྱར་གྲུ་མཉམ་འདེགས་ཞུ་ཡ་ལ་སོགས་པ། ཨོ་དམིགས་ཡུལ་དེ་གས་དེ་བཟུང་བྱས་ནས་བཙུགས་བཞག་རྒྱུ་གི་ཚོགས་པ་ཅིག་ཆགས་བསྡད་ཀྱི་འདུག་ལགས། ལགས་རེད། ད་ལྟའི་ཆ་ལ་རྣམ་པ་ཚོ་ཕ་གིར་ད་འཇར་མན་བོད་རིགས་ཚོགས་པའི་ནང་ལོགས་ལ་ཚོགས་མི་ག་ཚོད་ཙམ་ཡོད་རེད། ལོ་གཅིག་གི་ནང་ལོགས་ལ་ལས་དོན་གཙོ་ཆེ་བ་ག་རེ་ག་རེ་སྤེལ་གནང་གི་ཡོད་པས་ལགས། ད་ད་ལྟའི་ཆ་ལ་ང་ཚོ་དེ་འཇར་མན་ནང་ལོགས་ལ་བོད་པ་1000ཡས་མས་ཅིག་གི་རྩིས་རྒྱག་གི་ཡོད་རེད། ཡིན་ན་ཡང་ད་དེ་ཁོ་གྲངས་ཀ་དེ་ཏག་ཏག་ལབ་ཐུབ་ཡ་ཅིག་ཁག་པོ་ཆགས་ཀྱི་འདུག་ག་རེ་ཟེར་ན་ད་ང་ཚོ་འཇར་མན་དེ་ས་ཆ་རྒྱ་ཆེན་པོ་རེད། ཨ་ནི་བོད་པ་དེ་གི་དེ་ག་ས་ག་བ་ལ་ཁ་འཐོར་ནས་གནས་བསྡད་ཡོད་དུས། གྲངས་ཚད་དེ་ཏག་ཏག་ཅིག་ལབ་ཐུབ་ཡ་མི་འདུག་དེ་ད་བོད་པ་1000ཡས་མས་ཅིག་གི་རྩིས་རྒྱག་བསྡད་ཀྱི་ཡོད་རེད་ལགས། ཨ་ནི་ད་ང་ལོ་གཅིག་གི་ལས་དོན་གྱི་ནང་ནས་ལས་དོན་གལ་ཆེ་ཤོས་ཟེར་དགོས་ན། ད་ལོ་གཅིག་གི་ལས་དོན་དེ་ད་ང་ཚོ་གསུམ་བཅུའི་དུས་དྲན་གྱིས་གཙོས་པའི་ང་ཚོ་ཆབ་སྲིད་ཀྱི་ལས་འགུལ་ཁག་དེ་གི་དེ་སྤེལ་ཡ་དེ་རེད། ཨ་ནི་ད་ག་ནང་བཞིན་གྱི་ང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་གྱིས་གཙོས་པའི་ང་ཚོ་བོད་ཀྱི་ལོ་གསར་དང་དུས་ཆེན་ཁག་དེ་གི་དེ་སྲུང་བརྩི་ཞུ་ཡ་དེ་རེད། དེ་དང་མཉམ་དུ་ད་ང་ཚོ་ཡ་གི་ནས་བོད་མིའི་སྒྲིག་འཛུགས་ནས་མར་ལྷན་ཁང་ཁག་ནས་དེ་ལྷན་ཁང་ཁག་དང་འབྲེལ་བའི་ཐོག་ལ་ལས་ཀ་བྱེད་ཀྱི་ཡོད་རེད། དཔེ་ཆ་བཞག་པ་ཡིན་ན་ཆོས་རིག་ལས་ཁུངས་དང་འབྲེལ་བའི་ཐོག་ནས་ད་ང་ཚོ་དེ་ཞབས་རིམ་གསོག་སྒྲུབ་ཞུ་ཡ་ལ་སོགས་པ་དེ་གི་དེ་གནང་གི་ཡོད་རེད། ཨ་ནི་ཤེས་རིག་དང་འབྲེལ་བའི་ཐོག་ལ་ད་ལྟ་ང་ཚོ་དེ་གཟའ་མཇུག་སློབ་གྲྭ་ཁག་དེ་གི་དེ་ལས་ཀ་དེ་བྱེད་བསྡད་ཀྱི་ཡོད་རེད། ཨ་ནི་དཔལ་འབྱོར་ལས་ཁུངས་དང་འབྲེལ་བའི་ཐོག་ལ་ད་ལྟ་དང་བླངས་དཔྱ་དངུལ་ལག་དེབ་དང་འབྲེལ་བའི་ཐོག་ནས་ལས་དོན་དེ་གི་དེ་ཆ་ཚང་བྱེད་བསྡད་ཀྱི་ཡོད་རེད། ཨ་ནི་གཅིག་ཕྱི་འབྲེལ་དང་འབྲེལ་བའི་ཐོག་ནས་ང་ཚོ་དེ་གཞུང་གི་དཔོན་རིགས་ཁག་དེ་ག་དེ་ལ་ཞུ་གཏུག་བྱེད་ཡ་རེད། ཨ་ནི་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་དང་འབྲེལ་བ་མཉམ་རུབ་ཀྱི་ཐོག་ནས་ལས་འགུལ་སྤེལ་ཡ། ཨོ་ད་དེ་གི་དེ་ཚང་མ་དེ་གནང་བསྡད་ཀྱི་ཡོད་རེད། ཨ་ནི་ད་དམིགས་བསལ་གྱི་ད་འདས་པའི་ནང་ལོགས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡིན་ན་འཇར་མན་གྱི་ནང་ལོགས་ལ་ཐེངས་མང་པོ་ཆིབས་བསྒྱུར་གནང་ཡོད་རེད། ད་ང་ཆ་བཞག་ན་འདི་གི་ཚོགས་པའི་འགན་འཁྱེར་བྱས་ནས་ལོ་དགུ་ཙམ་འགྲོ་གི་འདུག་ཨ་ནི་འདི་གི་ནང་ལ་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་ཐེངས་མ་དྲུག་གནང་བ་རེད། དེ་གནང་བའི་སྐབས་ལ་ང་ཚོ་དེ་ཕེབས་བསུ་གྲ་སྒྲིག་ཞུ་ཡ་ལ་སོགས་པ་དེ་གའི་ལས་དོན་དེ་སྒྲུབ་བསྡད་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་དཔལ་ལྡན་སྲིད་སྐྱོང་མཆོག་གིས་གཙོས་པའི་ང་ཚོའི་གཞུང་གི་གཞུང་འབྲེལ་གྱི་མི་སྣ་དེ་གའི་དེ་འདྲའི་གཞུང་འབྲེལ་གྱི་ཐོག་ནས་ཕེབས་པའི་སྐབས་ལ་ཕེབས་བསུ་ཕེབས་སྐྱེལ་ཞུ་ཡ་ལ་སོགས་པ། ཨ་ནི་གཅིག་མི་མང་འདུ་སྐོང་བྱེད་ཡ་ལ་སོགས་པ། ཨ་ནི་གཞུང་གི་གཅིག་དཔོན་རིགས་ཁག་དང་མཇལ་འཕྲད་གོ་སྒྲིག་ཞུ་ཡ་ལ་སོགས་པ། འོ་དེ་གའི་དེ་གའི་ལས་དོན་དེ་གའི་དེ་གནང་བསྡད་ཀྱི་ཡོད་རེད། ཨ་ནི་དམིགས་བསལ་གྱི་ད་ད་ལོ་ལ་ཆ་བཞག་ན་ད་ང་ཚོ་སྲིད་སྤྱི་གཉིས་ཀ་གི་འོས་ཤོག་འོས་བསྡུ་དེ་ད་འོས་བསྡུ་དང་འབྲེལ་བའི་ཐོག་ལ་ལས་དོན་ཐུགས་སུ་གནང་བསྡད་ཀྱི་ཡོད་རེད་ཟེར་བ་དེ་ཞུ་ཡ་ཡིན་ལགས། ལགས་རེད་ལགས་རེད། ད་རྣམ་པ་ཚོ་གིས་ད་ཅིག་བོད་དོན་འཐབ་རྩོད་ཀྱི་ཐད་ལ་ཡིན་ན་ལས་འགུལ་སྤེལ་ཡ་རེད། ས་གནས་ལ་ཡ་ཅིག་ས་གནས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པ་ཚོ་དང་འབྲེལ་བ་བྱེད་ཡ་རེད། ཨ་ནི་ཉེ་འཁྲིས་སུ་ཡོད་པའི་ཡང་ས་གནས་གཞན་པའི་ནང་ལོགས་ལ་ཡོད་པའི་ཡང་བོད་རིགས་སྤྱི་མཐུན་ཚོགས་པ་གཞན་པ་དེ་འདྲའི་མཉམ་དུ་ཡང་ཅིག་མཐུན་སྒྲིལ་གྱི་ཐོག་ཟུང་འབྲེལ་གྱི་ཐོག་ནས་ཡང་ལས་འགུལ་སྤེལ་ཡ་དེ་འདྲའི་མང་པོ་ཡོང་གི་ཡོད་རེད། ད་རྣམ་པ་ཚོ་གིས་ད་ཅིག་བོད་དོན་འཐབ་རྩོད་ཀྱི་ཐད་ལ་ཡང་ལས་འགུལ་གཙོ་ཆེ་བ་ག་རེ་ག་རེ་སྤེལ་གནང་གི་ཡོད་པས། ད་ལྟ་བར་དུ་ཅིག་གྲུབ་འབྲས་ཡག་པོ་ཐོན་པ་དང་ལེགས་སོན་བྱུང་བའི་གི་ལས་དོན་ག་འདྲའི་འདྲ་བོ་ཅིག་བྱུང་ཐུབ་ཡོད་ན། ད་ང་ཚོ་གལ་ཆེ་ཤོས་གཅིག་དེ་གསུམ་བཅུ་དུས་དྲན་གྱིས་གཙོས་པའི་ད་ལས་འགུལ་ཁག་དེ་གའི་དེ་ས་གནས་སོ་སོ་ནས་གོ་སྒྲིག་འཐུས་ཚང་ཞུས་བྱས་ནས། ད་སྤྱིར་བཏང་གི་འཇར་མན་གྱི་ནང་ལོགས་ལ་ང་ཚོ་དེ་ལུང་པ་གཞན་དག་དང་མ་འདྲ་བ་གི་གསུམ་བཅུ་དུས་དྲན་ཉིན་གང་དེ་ལ་འཇར་མན་གྱི་གྲོང་ཁྱེར་དང་གྲོང་སྡེའི་ལས་ཁུངས་ཀྱི་མདུན་ལ་བོད་པའི་དར་ཆ་སྒྲེང་འཛུགས་བྱེད་ཡ་གི་ད་ལྟ་ད་དེ་ང་ཚོ་འཇར་མན་བོད་དོན་རྒྱབ་སྐྱོར་ཚོགས་པ་དང་དེ་འདྲས་དེ་གའི་གོ་སྒྲིག་ཞུས་བྱས་ནས་དེ་འདྲས་ཞིག་ཡོད་རེད། འདི་གའི་དེ་གའི་དང་མཉམ་དུ་ང་ཚོ་བོད་པ་དེ་གའི་དེ་གའི་ལས་འགུལ་སྤེལ་ཡ་དང་གཅིག་གསར་འགྱུར་བརྒྱུད་ལམ་ཁག་ལ་འབྲེལ་བ་ཞུ་ཡ་དང་དེ་གའི་དེ་གནང་བསྡད་ཀྱི་ཡོད་རེད། ཨ་ནི་དམིགས་བསལ་གྱི་ང་ཚོ་དེ་ཡུ་རོབ་ཁྱོན་ཡོངས་ལ་ད་ལྟ་ཡུ་རོབ་བོད་དོན་ལས་འགུལ་ཆེན་མོ་ཟེར་ནས་ད་དེ་ལོ་གཉིས་རེའི་བར་དུ་ལ་ལས་འགུལ་ཆེན་མོ་རེ་རེ་སྤེལ་གྱི་ཡོད་རེད། འོ་དེ་གའི་དེ་ལ་ད་ང་ཚོ་འགན་འཁྱེར་བྱས་ནས་མཉམ་ཞུགས་བྱེད་ཡ། ཨ་ནི་ལྷག་པར་དུ་ད་ན་ནིང་གི་ལོ་དེ་ལ་ང་ཚོ་དེ་འཇར་མན་བོད་རིགས་ཚོགས་པས་གོ་སྒྲིག་ཞུས་བྱས་ནས་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་ཅིག་སྤེལ་བ་རེད། དེ་ཁོ་ཚགས་ཚུད་པོ་དང་ཡག་པོ་ཞེ་པོ་བྱུང་སོང་། དེ་ང་ཚོ་འཇར་མན་གྱི་རྒྱལ་ས་རྙིང་པ་བོན་ནས་འགོ་བཙུགས་བྱས་ནས་ད་ལྟའི་རྒྱལ་ས་བེར་ལིན་བར་དུ་རྐང་འཁོར་སྐོར་སྐྱོད་དང་བོད་དོན་དྲིལ་བསྒྲགས་ཀྱི་ལས་འགུལ་ཅིག་སྤེལ་བ་རེད། ཨ་ནི་དེ་ཅིག་ད་བར་དུ་ནས་གྲོང་ཁྱེར་སྤྱི་ཁྱབ་པ་དེ་འདྲས་རེད། དཔོན་རིགས་ཁག་མང་པོ་ཅིག་ལ་ཐུག་འཕྲད་བྱས་བྱས་ནས་སྙན་ཞུ་ཕུལ་ཡ་རེད། ཡང་དེ་གའི་དེ་ཚགས་ཚུད་པོ་དང་ཡག་པོ་བྱུང་སོང་ལ། ལགས་རེད། ད་རྩ་བའི་ནུབ་ཕྱོགས་རྒྱལ་ཁབ་གཞན་པ་ཁག་གི་ནང་ལོགས་ལ་ཡིན་ནའི་རེད། འཇར་མ་ནི་ནང་ལ་དེ་ལྟར་རེད། ད་བོད་པ་ཚང་མ་ཅིག་ད་བྲེལ་བ་ཆེན་པོ་ཞེ་པོ་ཡོད་རེད། ཕྱག་ལས་ཡོད་རེད། འདི་དང་མཉམ་དུ་སོ་སོའི་གི་ད་ཅིག་བོད་དོན་གྱི་ཐད་ལ་ཅིག་ལས་འགུལ་སྤེལ་ཡ་ཡིན་ནའི་རེད། ཚོགས་པའི་གི་ལས་དོན་ག་འདྲས་ཅིག་ཡིན་ནའི་ཚང་མ་ཅིག་ཚགས་ཚུད་པོ་ངང་ནས་སྒྲུབ་ཐུབ་ཀྱི་ཡོད་རེད་བ། ད་འདིའི་རྒྱུ་མཚན་གཙོ་བོ་དེ་ག་པར་ཐུག་ཡོད་རེད་དགོངས་ཀྱི་འདུག་ལགས། ད་ལྟའི་རྒྱུ་མཚན་གཙོ་བོ་དེ་ས་གནས་མི་མང་གི་སེམས་ཤུགས་དང་ལྷག་བསམ་ལ་ཐུག་བསྡད་ཡོད་རེད་དྲན་གྱི་འདུག་དཔེ་ཆ་བཞག་པ་ཡིན་ན་ད་ང་ཚོ་བོད་པ་མི་རེ་ངོ་རེ་ལ་མི་རིགས་གཞན་དག་དང་མ་འདྲ་བ་གི་སོ་སོ་ལ་འགན་ཅིག་ཡོད་རེད། ང་རང་ཚོ་སོ་སོའི་ལུང་པ་དེ་དགྲ་ཡི་ལག་པ་ལ་ཤོར་བྱས་ནས་ང་ཚོ་དེ་བཙན་བྱོལ་དུ་གནས་བསྡད་དགོས་འཁེལ་གྱི་ཡོད་རེད། ཨ་ནི་དེ་དང་མཉམ་དུ་ད་ང་ཚོ་ཅིག་མི་རེ་ངོ་རེ་ལ་ཆ་བཞག་ན་སོ་སོའི་སྤོ་བོ་རྨོ་མོ་ཨ་མྱེས་ཡང་མྱེས་འདི་འདྲའི་ད་རྒྱ་གུང་ཁྲན་གྱི་བཙན་གནོན་སྡུག་སྦྱོང་གི་འོག་ལ་ད་ཚེ་སྲོག་ཤོར་ཡོད་རེད་བ། འོ་ད་དེ་གའི་དེ་ང་ཚོ་སེམས་ལ་ཉར་བའི་ཐོག་ནས་ཨ་ནི་ཅིག་ལས་འགུལ་གྱི་གོ་སྒྲིག་ཞུས་པ་ཡིན་ན་དེ་ལ་མི་སོ་སོ་དངོས་སུ་ཁོ་མཉམ་ཞུགས་བྱེད་མ་ཐུབ་པ་ཡིན་ན་ཡང་དེ་ལ་ཅིག་དུས་ཚོད་ཡོད་མཁན་གྱིས་དུས་ཚོད་བཏང་། ཨ་ནི་དུས་ཚོད་ད་ཁོ་དངོས་སུ་དུས་ཚོད་མེད་པ་ཡིན་ན་ཨ་ནི་དེ་ལ་ཅིག་མཐུན་འགྱུར་དང་རྒྱབ་སྐྱོར་གྱི་ཐོག་ནས་ལས་འགུལ་དེ་ལ་ཁོ་ནུས་པ་མཉམ་སྤུངས་ཞུ་ཡ་དེ་དེ་གའི་དེ་གི་ད་མི་མང་གི་སེམས་ཤུགས་དེ་ཡོད་པའི་ཐོག་ནས་ཨ་ནི་དེ་ལ་ད་ང་ཚོ་འགན་འཁྱེར་མི་ཚོ་ངོས་ནས་ན་ཡང་ད་ཕྱི་རྒྱལ་ལ་ད་གིན་གོང་དུ་ཞུས་པ་ནང་བཞིན་རེད། དུས་ཚོད་དེ་དཀའ་ལས་ཁག་པོ་ཞེ་པོ་ཡོད་རེད། ད་སོ་སོ་ལས་ཀ་ཅིག་འགྲོ་དགོས་ཀྱི་ཡོད་རེད། ཨ་ནི་དེ་ཅིག་ལས་ཀ་དགོངས་པ་རག་ཡ་མི་རག་ཡ་ད་དེ་འདྲའི་ཐོག་ལ་དཀའ་ངལ་ཡོད་རེད་དེ། ད་ང་ཚོ་ལས་ཀ་བྱེད་མཁན་དེ་ཚོ་གི་ངོས་ནས་ན་ཡང་ཕར་ཅིག་དེ་ལས་འགུལ་ཅིག་སྤེལ་གྱི་ཡོད་ན་དེ་གི་གསལ་བསྒྲགས་དེ་ཚོ་དུས་ཚོད་ཏག་ཏག་ཐོག་ལ་སྤེལ་ཐུབ་པ་དང་མི་མང་ལ་ཆ་ཚང་ཅིག་ད་གསལ་བསྒྲགས་དེ་འབྱོར་ཐུབ་པ་བྱེད་དགོས་ཡ་དང་ཨ་ནི་མི་མང་ལ་སེམས་ཤུགས་སྤར་དགོས་ཡ་དང་དེ་གི་དེ་གི་དེ་གནང་བསྡད་དགོས་རེད། དེ་ཚོ་ཚང་མ་ཁོ་མཉམ་རུབ་ཀྱི་ཐོག་ནས་ལས་འགུལ་དེ་གི་དེ་ཁོ་ཚགས་ཚུད་པོ་དང་ཡག་པོ་ཡོང་གི་ཡོད་པ་ཅིག་ལ་ངོས་འཛིན་ཞུ་གི་ཡོད་ལགས། ལགས་རེད། ད་བློ་བཟང་ལགས་ད་ལྟ་རྣམ་པ་ཚོ་གི་སྤྱི་ཡོངས་ཀྱི་ད་ལྟ་འཇར་མ་ནི་ན་ཡོད་པའི་ད་བོད་རིགས་1000་ཡས་མས་ཅིག་ཡོད་རེད་བ། ཁོང་རྣམ་པའི་གི་ཅིག་སྤྱི་ཡོངས་ཀྱི་ཆ་ནས་འཚོ་བའི་གནས་སྟངས་འདྲ་བོ་ག་འདྲས་ཡོད་རེད། རྣམ་པ་ཚོ་ཚོགས་པའི་གི་རྒྱུན་ལས་རྣམ་པ་བདམས་ཐོན་གནང་སྟངས་ག་འདྲས་རེད། ལས་ཡུན་ག་ཚོད་རེད། རྣམ་པ་ཚོ་གི་ཕྱག་ལས་གནང་བསྡད་པ་དེ་ཚོ་ཚང་མ་ཅིག་ད་གླ་མེད་ཀྱི་ཐོག་ནས་གནང་བསྡད་ཡོད་རེད་པས་ལགས། ལགས་རེད། ད་ང་ཚོ་འཇར་མན་གྱི་བོད་པའི་སྤྱི་ཡོངས་ཀྱི་གནས་སྟངས་འདྲ་བོ་དེ་ད་སྔོན་མ་སྔོན་མ་དུ་བ་འབྱོར་བསྡད་མཁན་ད་འདུག་བ་ལ་སློབ་སྦྱོང་བྱས་བྱས་ནས་སློབ་སྦྱོང་མཐར་ཕྱིན་བྱས་ནས་ཁྱད་ལས་ཀྱི་ངོ་བོའི་ཐོག་ནས་ཕྱག་ལས་གནང་བསྡད་མཁན་དེ་འདྲ་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ད་འདུག་བ་ལ་ཁོ་འཚར་ལོངས་བྱུང་བཞག་མཁན་དེ་གའི་དེ་ལ་སློབ་སྦྱོང་ཆ་ཚང་ཅིག་ཐོབ་བྱས་ནས་ཡང་ཁོ་རང་ཚོ་ཁྱད་ལས་ཀྱི་ཐོག་ནས་ལས་ཀ་བྱས་བསྡད་མཁན་དེ་འདྲ་ཡོད་རེད། ད་བར་ལམ་དུ་བ་ནས་སྐྱབས་བཅོལ་ལ་འབྱོར། ཨ་ནི་དེ་འདྲའི་ད་འདུ་བ་ལ་གནས་བསྡད་མཁན་དེ་གས་དེ་ད་སོ་སོ་སོའི་ངོས་ནས་ཅིག་ད་ཚོང་དང་འབྲེལ་བའི་ཐོག་ནས་ཟ་ཁང་ཚོང་ཁང་དེ་འདྲའི་བཙུགས་བྱས་ནས་ལས་ཀ་གཉེར་མཁན་དེ་འདྲའི་ཡོད་རེད། དེ་མ་ཡིན་པ་ད་མང་ཆེ་ཤོས་ཅིག་ད་ཟ་ཁང་དང་ཚོང་ཁང་དང་ད་དེ་འདྲའི་གི་ལས་ཁུངས་དང་ད་དེ་འདྲའི་གི་ནང་ལོགས་ལ་ཕར་ལས་ཀ་འགྲོ་བྱས་ནས་ད་ཕྱག་ལས་གནང་བསྡད་མཁན་མང་ཤོས་དེ་དེ་འདྲའི་ཅིག་ཆགས་བསྡད་ཀྱི་འདུག་དེ་ནས་ད་ང་ཚོ་འཇར་གོལ་བོད་རིགས་ཚོགས་པའི་རྒྱུན་ལས་དེ་ལོ་གསུམ་གྱི་དུས་ཡུན་རེད། ལོ་ཚོད་དེ་ལོ་གསུམ་རེད། ཨ་ནི་དེ་བདམས་སྟངས་དེ་ད་ང་ཚོ་དེ་འཇར་མན་བོད་རིགས་ཚོགས་པའི་འོག་ལ་ས་གནས་ཚོགས་ཆུང་ཁག་དྲུག་ཡོད་རེད། ས་གནས་ཚོགས་ཆུང་ཁག་དྲུག་ནས་ཨ་ནི་ད་སྔོན་འགྲོ་གི་བཟོ་འདྲ་བོ་དེ་ས་གནས་ཚོགས་ཆུང་ཁག་དྲུག་ནས་ཨ་ནི་འཐུས་མི་རེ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 ་བདམས། ཨ་ནི་དེ་དབུས་རྒྱུན་ལས་བྱས། ཨ་ནི་དབུས་རྒྱུན་ལས་དེ་ཨ་ནི་དྲུག་གི་ནང་ནས་ལོ་འཁོར་ཚོགས་ཆེན་གྱི་ཐོག་ནས་ཨ་ནི་ང་ཚོ་དེ་ཚོགས་གཙོ་ཚོགས་གཞོན་དངུལ་གཉེར་ལ་སོགས་པ་དེ་དུས་སུ་བདམས་སྒྲུག་ཞུ་གི་ཡོད་རེད། ཨ་ནི་དེ་གའི་དེ་ད་ཁོ་རིན་མེད་ཀྱི་ཐོག་ནས་ལས་ཀ་ད་ཚང་མ་གཅིག་མཚུངས་རེད། བོད་རིགས་ཚོགས་པ་ད་ཕྱི་རྒྱལ་གྱི་བོད་རིགས་ཚོགས་པ་ཁག་གི་ཕྱག་ལས་གནང་མཁན་ཚང་མ་དེ་རིན་མེད་ཀྱི་ཐོག་ནས་གནང་བསྡད་དགོས་རེད་ལ། ལགས་སེ། ངས་བཅར་འདྲི་ཞུ་ཡ་ད་ག་རང་ཡིན། ཨ་ནི་བློ་བཟང་ཕུན་ཚོགས་ལགས་འཇར་མ་ནི་བོད་རིགས་ཚོགས་པ་ངོ་སྤྲོད་གནང་བ་འདི་ལ་ཐུགས་རྗེ་གནང་ཞུ་གི་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་། བསྟན་འཆི་མེད་ལགས། ཐུགས་རྗེ་གནང་།